हामी चाहिँ यहाँदेखि हिँडेर जाँदैछौँ हो। खास टेम्पोमा जाने थियो, अनि यस्तो सोच्दा अनि फेरि हिँडेर गएकै ठिक होला होइन। उहाँले भनेको अब ठाउँहरू चिन्छ यस्तो रे होइन। पछि आउने न्यु कमर्सहरूलाई पनि बाटो थाहा होस् भनेर चाहिँ अब हिँडेर देखाइदिएको। हिँडेर जाँदैछ हामी है। यहाँदेखि राइट हो कि लेफ्ट हो? लेफ्ट होला हो। ए ल, जाँदैछौँ है। ཨོ་ད་ང་ཚོ་ས་ཆ་དཔེ་ཡག་པོ་ཅིག་སླེབས་ད། ལྟ་ད་ག་འདྲའི་ཡག་པོ་འདུག་ད་དེ་ཁོང་རྣམ་པ་གིས་ད་སྔས་མ་དམག་དཔོན་འདྲ་ཅིག་ཡིན་ན་རྒྱལ་པོ་འདྲ་ཅིག་ཡིན་ན་གང་ཡིན་ན་གང་ལྟར་བཀྲ་མོ་ཞིག་བཞེངས་བཞག་འདུག་ཡ། ད་ང་ཚོ་ད་ལྟ་ཕར་གོལ་ཌེན་ཊེམ་པལ་ལ་འགྲོ་བསྡད་ཡོད། ཡ་ད། ད་ནི་ང་ཚོ་སླེབས་འགྲོ་སླེབས་འགྲོ་ཡོད། དེ་ནས་ད་ལམ་ཁ་ལ་ད་དངོས་གནས་ད་ཁོ་རང་ཚོ་གི་ཐུན་མོང་མ་ཡིན་པའི་གི་ཁང་པ་གི་བཟོ་ལྟ་དང་། ད་དེ་འདྲ་འདྲ་མི་འདྲ་མཐོང་ཡ་འདུག་རེད་བ། ད་དེ་ཚོ་ཅིག་གཟིགས་དང་། དངོས་གནས་ད་ཁོ་རང་ཚོ་གི་ཐུན་མོང་མ་ཡིན་པ་མང་པོ་འདུག་ད། इधर से जाओ, चप्पल जूता उतारो, शूज। ཡ་ད་ང་ཚོ་ནང་ལོགས་འགྲོ་གི་ཡོད། ཡིན་ན་ཡང་ད་ནང་ལོགས་ཡང་བི་ཌི་ཡོ་རྒྱག་ཆོག་གི་ཡོད་མེད་ཧ་གོ་མ་སོང་། ཡག་པོ་བྱས། ད་ང་ཚོ་འགྲོ་གི་ཡོད་ད། ཨོ་ད་ང་ཚོ་ཁ་ལག་ཟ་བར་འགྲོ་གི་ཡོད་ད། ལང་ཀར། ཁོ་རང་ཚོ་ལང་ཀར་ཟེར་གི་འདུག་ཨ། ཨོ་དེ་ལ་འགྲོ་གི་ཡོད། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་ནས་ཨམ་རིད་སར་གོལ་ཌེན་ཊེམ་པལ་གསེར་གྱི་ལྷ་ཁང་། ད་འདིའི་སྐོར་ལ་དེ་ནས་ཚིག་ཁ་ཤས་བཤད་འདོད་བྱུང་། ད་དེ་གི་ཡོན་ཏན་ཡོད་རོ་ཁྱད་ཆོས། ད་མ་འདྲ་བ་ག་རེ་འདུག་ཟེར་ན། ད་དང་པོ་ལྷ་ཁང་འགྲོ་དུས་ཙམ་པ་དེ་ནས་ད་སོ་སོ་གི་ལྷམ་དང་ལྷམ་གོག་དང་ཅ་པ་ལི་དང་། ད་དེ་ནས་མོ་ཛ་ཨོམ་ཤུ་ཡང་གོན་ཆོག་གི་མི་འདུག་རོ། ནང་ལ་འགྲོ་དུས་ཨོམ་ཤུ་ཡང་གོན་ཆོག་གི་མི་འདུག་ཨོམ་ཤུ་དེ་ཡང་ཕུད་དགོས་ཀྱི་འདུག་མོ་ཛ་དེ་ཡང་ཕུད་དགོས་ཀྱི་འདུག་ད་དེ་ནས་བེག་དེ་འདྲ་ཡིན་ན་རྩ་བ་ཉིད་ནས་འཁྱེར་ཆོག་གི་མི་འདུག་ཆ་ཚང་ཨ་ནི་ཕྱི་ལོགས་ལ་དེ་ནས་བཞག་ས་བྱས། དེ་ནས་ད་བརླག་ཡག་གི་སེམས་ཁྲལ་རྩ་ནས་མི་འདུག་རོ་བ། དཔེ་ཡག་པོ་འདུག་དང་པོ་དེ། དེ་ནས་ད་ནམ་རྒྱུན་ད་ལྷ་ཁང་གཞན་དག་ད་ཆོས་ལུགས་གཞན་དག་དང་མ་འདྲ་བ་ག་རེ་འདུག་ཟེར་ན། ད་ནང་ལོགས་འགྲོ་ཡོང་དུས་ལྷ་ཁང་གི་ད་སྒོ་གི་ད་ལྷ་ཁང་གི་སྒོའི་ནང་ལོགས་མ་འགྲོ་སྔོན་ལ་དང་པོ་ཁྱེད་རང་ལག་པ་བཀྲུ་དགོས་འདུག་རེད་བ། ལག་པ་ཡག་པོ་བྱས་ཏེ་ཡི་ཙི་རྒྱབ་བྱས་ཏེ་བཀྲུས། དེ་ནས་རྐང་པ་བཀྲུ་དགོས་འདུག་ངེས་པར་དུ་རྐང་པ་བཀྲུས། ད་དེའི་རྗེས་ནས་ཨ་ནི་མོ་ཛ་གྱོན་མ་ཆོག་པ་དེ་རེད་དོ། དེ་ནས་གོ་ལ་དེ་ནས་གོ་དེ་ངེས་པར་དུ་ད་རས་སེར་པོ་ཡིན་ན་འདྲ། དཀར་པོ་ཡང་ཆོག་གི་ཡོད་མེད་ཧ་གོ་མ་སོང་། ད་མང་ཆེ་བ་རས་སེར་པོ་རེད་འདུག་ད་འདི་གི་དེ་ནས་གོ་དེ་བཀབ་དགོས་ཀྱི་འདུག་རེད་བ། ད་ནང་ལོགས་འགྲོ་དུས་ཙམ་པ་དེ་ཚོ་གསུམ་ངེས་པར་དུ་དགོས་འདུག་ད་ནང་ལོགས་འགྲོ་ཚར་བའི་གཞུག་ལ་དེ་ནས་ལྷ་ཁང་མཇལ་ཁ་དང་ད་དེ་ཆ་ཚང་ཡག་པོ་འདུག་རེད་བ། དེ་ནས་ལྷ་ཁང་མཇལ་མ་ཐག་དེ་ནས་ཕྱི་ལོགས་ལ་སླེབས་པ་དང་དེ་ནས་ ཁོ་རང་ཚོ་གི་ད་ང་ཚོ་གི་ད་ཚོགས་རྫས་ནང་བཞིན་བྱིན་རླབས་དེ་ང་ཚོ་ཧ་ལུ་བ་ལབ་ཀྱི་ཡོད་པ། ཧ་ལུ་བ་འོ་འདི་སྤྲད་ཀྱི་འདུག་ཨ། ཨ་ནི་ལག་པ་གང་ཙམ་གང་ཙམ་སྤྲད་ཀྱི་འདུག་དེ་ཡང་ཚ་བོ་ཚ་བོ་ཡོང་གི་འདུག་དཔེ་ཞིམ་པོ་རེད་བ། དེ་ནས་སྐོར་ར་རྒྱབ་མཁན་འགྲོ་དུས་ཙམ་པ་དེ་ཡང་ཁོ་རང་ཚོ་གི་དེ་ནས་ཕོར་པ་གང་གང་དེ་ནས་ཆུ་སྤྲད་ཀྱི་འདུག་ད་ཁོ་རང་ཚོ་ཆུ་དེ་དེ་ནས་ད་ཁོ་རང་ཚོ་དཔེ་མི་སྲིད་རྩ་ཆེན་པོ་བརྩི་གི་ཡོད་ས་རེད། རེད་བ། བདག་གི་ཆུ་ཟེར་ན་ཡང་རེད། ད་ཁོ་རང་ཚོ་དཔེ་རྩ་ཆེན་པོ་བརྩི་བ་དང་། དེ་ཁ་ཤས་ཀྱིས་དེ་ནས་བོ་ཏལ་དེ་འདྲ་ཁྱེར་བྱས་དེ་ནས་ཆུ་དེ་བླུགས། དེ་ནས་ནང་ལ་ཁྱེར། ད་ནང་མི་དེ་ཚོ་སྤྲད། དེ་འདྲ་ཡང་བྱེད་ཀྱིན་ཡོད་ས་རེད། ད་གང་ལྟར་དཔེ་ཡག་པོ་འདུག་རེད་བ། དེ་ནས་གཅིག་དེ་དེ་ནས་ཁ་ལག་ཟ་ས། ཁོ་རང་ཚོ་གི་ལང་གར་ལབ་ཀྱི་འདུག་ལང་གར། ད་ཁ་ལག་ཟ་ས་དེ་ལ་ཁྱོད་རང་ད་ག་དུས་འགྲོ་ན་ཡང་། ག་དུས་འགྲོ་བ་ཡིན་ན་ཡང་རེད་བ། ཁོ་རང་ཚོ་གི་ད་སྒོ་ཕྱེ་བ་ནས་བཟུང་དགོང་དག་སྒོ་མ་བརྒྱབ་ཚར་བར་དུ་ད་ག་དུས་འགྲོ་བ་ཡིན་ན་ཡང་ཁ་ལག་ག་ཚོད་ཟ་ས། ད་དཔེར་ན་ད་གིན་ཞོགས་པ་ནང་བཞིན་ཡིན་ན་ང་ཚོ་ད་ཞོགས་ཇ། ད་ཞོགས་ཇ་བཙོང་བ་རེད། རེད་བ། ད་ཇ་དེ་མི་འདུག་དེ་ཡིན་ན་ཡང་བ་ལི་གཉིས་སྤྲད་ཀྱི་འདུག་དེ་ནས་ཧ་ལུ་བ་སྤྲད་ཀྱི་འདུག་དེ་ནས་དཱལ་སྤྲད་ཀྱི་འདུག་སབ་ཇི་སྤྲད་ཀྱི་འདུག་འབྲས་སྤྲད་ཀྱི་འདུག་རེད་བ། དེ་ནས་ཆུ་གང་ཙམ། ཆུ་ཕོར་པ་གང་ཙམ་སྤྲད་ཀྱི་འདུག་ད་དེ་ཡང་དེ་ནས་ད་མི་མང་པོ་ལ་སྤྲད་དགོས་རེད་ཟེར་ནས་ད་བ་ལི་གཉིས་གསུམ་གཅིག་པུ་སྤྲད་པ་དེ་འདྲ་མ་ཡིན་པ། བ་ལི་ག་ཚོད་ཟ་ས། རེད་བ། ཧ་ལུ་བ་ག་ཚོད་ཟ་ས། དཔེ་ཡག་པོ་འདུག་དངོས་གནས་རེད་བ། ད་ང་ཚོ་ཡིན་ན་མཚམས་མཚམས་ཡང་ད་མི་མང་པོ་སླེབས་ཡོད་རེད། ཡང་དང་མ་དང་ཅིག་ཆགས་ཀྱི་རེད། ད་དེ་ག་ཟིག་གི་དང་པ་བྱས་མང་པོ་མ་ཟ་ཟེར་ཟེར་འདྲ་ཅིག་ཡོད་རེད་བ། དངོས་གནས་དཔེ་ཡག་པོ་འདུག་དངོས་གནས། གོལ་ཌེན་ཊེམ་པལ་དེ་ད་ད་ལན་ཐེངས་དང་པོ་ཨ་ནི་སླེབས་པ་ཡིན། ཨ་ནི་དངོས་གནས་དཔེ་ཡག་པོ་འདུག་དེ་ནས་ཁྱེད་རྣམ་པ་ཡང་དེ་མ་འོངས་པ་ལ་ཚུར་སླེབས་པ་ཡིན་ན་དངོས་གནས་ས་ཆ་ཡག་པོ་འདུག་ཟེར་ནས་ཞུ་རྒྱུ་ཡིན། འོ་ལགས་སོ། ཐུགས་རྗེ་ཆེ།